ཉེ་ཆར་སྤྱི་ཟླ་8པའི་ཚེས་པ་28དང་29བཅས་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོ་བོར་གྱུར་པའི་འགོ་ཁྲིད་ཁག་ཅིག་འཛོམས་རྗེས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་དེ་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་ལ་ཞི་ཅིན་ཕིང་གིས་བོད་དང་འབྲེལ་བའི་སྲིད་བྱུས་ཁག་ཅིག་བཀོད་སྒྲིག་བྱས་ཡོད་པ་རེད། ད་རིང་ང་ཚོས་བརྗོད་གཞི་དེ་དང་འབྲེལ་རྗེས་ཨོ་སི་ཀྲེ་ལི་ཡར་བཅའ་བཞུགས་བོད་མི་མང་སྤྱི་འཐུས་ཟུར་པ་དང་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བསྟན་འཛིན་འཆི་མེད་ལགས། དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་སྐུ་ངོ་ད་རིང་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་ཡ་དེ་ཚོགས་ཡོད་རེད་བ་ལ། ད་ཚོགས་འདུ་འདི་ཨ་ནི་གནད་འགག་ཆེ་ལོས་ག་ག་ཆགས་ཀྱི་ཡོད་རེད། ཚོགས་འདུ་འདིའི་ཐོག་ལ་ཨ་ནི་སུ་དང་སུ་འཛོམས་ཡོད་རེད་ལ། ད་ཉེ་ལམ་ཕྱི་ཟླ་8པའི་ཚེས་28དང་29ཉིན་གཉིས་རིང་ལ་ཨ་ནི་རྒྱ་ནག་དབུས་གཞུང་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེ་རྒྱ་ནག་པེ་ཅིང་ནས་ཚུགས་ཡོད་རེད། མ་ཚུགས་སྔོན་ལ་ང་ཚོ་ཚོགས་འདུ་དེ་འདྲ་ཅིག་ཚུགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ཚོགས་ཚར་བའི་རྗེས་ལ་ནི་ཕྱི་ཟླ་8པའི་ཚེས་30ཉིན་དེ་འདྲ་ཅིག་ཚུགས་ཡོད་པ་དང་། ཨ་ནི་ཚོགས་འདུ་དེའི་ནང་ལ་དེ་ནས་དམིགས་བསལ་གྱི་སྲིད་བྱུས་གང་དང་གང་གཏན་འབེབས་བྱས་པ་དེ་ཤིན་ཏུ་གསལ་བསྒྲགས་བྱུང་བ་རེད། དེ་ཡིན་དུས་ད་དང་པོ་གསན་གཟིགས་གནང་མཁན་ཚང་མ་ལ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་ག་འདྲ་ཡིན་ཟེར་ངོ་སྤྲོད་ཅིག་ཞུས་པ་ཡིན་ན། རྩ་བའི་གི་ཚོགས་འདུ་དེ་བོད་དང་འབྲེལ་བའི་ཐོག་ལ་ད་ཚོགས་འདུ་གལ་ཆེ་ཤོས་ཚད་མཐོ་ཤོས་དེ་ཆགས་དགོས་ཡོད་རེད། ཚོགས་འདུ་དེ་དང་པོ་དེ་ཕྱི་ལོ་1980ལོ་ལ་དེའི་སྐབས་སུ་རྒྱ་ནག་གི་དབུ་ཁྲིད་ཧུའུ་ཡའོ་པང་ཡིན་པའི་སྐབས་སུ། ད་བོད་དེ་རྒྱ་མི་གིས་འཛིན་བཟུང་ག་རེ་ཟེར་བཙན་བཟུང་བྱས། ཨ་ནི་དེ་རྗེས་ལ་རྒྱ་ནག་གི་གཡོན་ཐལ་ཅན་གྱི་སྲིད་བྱུས་དང་རིག་གནས་གསར་བརྗེ་ཆེན་པོ་བཅས་ཀྱིས་ད་བོད་ཀྱི་སྣོད་བཅུད་ཡོངས་རྫོགས་དེ་ཨ་ནི་གཏོར་བཤིག་ཚབས་ཆེན་པོ་ཅིག་ཐེབས་ཏེ་ནི་རྒྱ་ནག་སྤྱི་ཡོངས་ཀྱི་ལ་གྱོང་གུན་ཆེན་པོ་གི་ཐད་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་འདྲ་ཞིག་གི་འོག་ལ་ཨ་ནི་རྒྱ་ནག་གི་མའོ་ཙེ་ཏུང་དེ་ཤི། ཨ་ནི་དེ་རིམ་པ་བཞིན་དུ་ཏེང་ཞའོ་ཕིང་ཡར་སླེབས། ཨ་ནི་ག་ལེ་78་79་ཙམ་ནས་སྲིད་ཇུས་ཏོག་ཙམ་གུ་ཡངས་ཕྱིན་ཚར་བའི་རྗེས་ལ་དེ་ནས་ཨ་ནི་བོད་ཀྱི་ལས་དོན་སྐོར་ལ་དེ་ནས་ཕྱི་ལོ་1980ལོ་གི་ཕྱི་ཟླ་3པ་ནས་ཅིག་ཚུགས་པ་རེད། དེ་དང་ཕྱི་ལོ་1984ལོ་ལ་ཐེངས་མ་གཉིས་པ་དེ་ཚུགས་པ་རེད། དེ་དུས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་གཉིས་ཚོགས་ཡ་དེ་གི་ནང་ལ་རྩ་བའི་ཆ་ནས་རྒྱ་མི་གིས་བོད་ཐོག་ལ་ནས་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་འགྱུར་བ་བཏང་ཡ་དང་རྒྱ་ནག་གི་དཔོན་པོ་དང་ལས་བྱེད་མང་པོ་མར་ཕྱིར་འཐེན་བྱེད་ཡ། བོད་ནང་ལ་ཅིག་འཛུགས་སྐྲུན་དང་ལས་གཞི་ཚང་མ་ལ་དཔེ་དེ་ཤུགས་ཆེན་པོ་གི་དབུས་གཞུང་གི་རོགས་རམ་བྱེད་ཡ་གི་ཨ་ནི་སྲིད་ཇུས་མང་པོ་ཅིག་གཏན་འབེབས་བྱས་པ་མ་ཟད། རྒྱ་ནག་གི་དབུས་ཀྱི་སྤྱི་ཁྱབ་ཨ་ནི་ཧུའུ་ཡའོ་པང་ཡང་ཐད་ཀར་ཨ་ནི་མར་ཅིག་ག་རེ་ཟེར་དགོས་རེད། ཨ་ནི་བོད་ལ་དེ་འདྲ་ལྟ་སྐོར་ཡོང་། འོ་དེ་འདྲ་གི་གནས་སྟངས་མང་པོ་ཅིག་ཐོག་ལ་བོད་ནང་གི་ཅིག་དགོན་པ་བསྐྱར་གསོ་དང་སློབ་གྲྭ་བསྐྱར་འཛུགས་བོད་ཡིག་སྦྱང་ཡ་གོ་སྐབས་གང་ལ་གང་འཚམ་ཅིག་བྱུང་བ་རེད། ཡིན་ན་ཡང་84ལོ་ཚུགས་ཚར་བའི་རྗེས་ལ་རིམ་པ་བཞིན་དུ་དེ་ནས་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་གནས་ཚུལ་ལ་འགྱུར་ལྡོག་མང་པོ་ཅིག་ཐེབས་ཏེ་རྒྱ་ནག་གི་ཅིག་རང་དབང་དམངས་གཙོ་གི་ལས་འགུལ་སྤེལ་མཁན་མང་རུ་འགྲོ། ཨ་ནི་པེ་ཅིང་ནས་ཡང་གནས་ཚུལ་ཆེན་པོ་བྱུང་། བོད་ནང་ཡིན་པ་ཡིན་ན་ཡང་ད་ང་ཚོ་བོད་མི་ཚོ་གི་རིམ་པ་བཞིན་དེ་ནས་ཆབ་སྲིད་ཀྱི་གོ་རྟོགས་ཚད་མཐོ་རུ་སླེབས་པའི་དང་མཉམ་དུ་ཨ་ནི་ཅིག་87 88 89 བསྟུད་མར་བཞིན་ཨ་ནི་བོད་ནང་ལ་ཅིག་ཞི་བའི་ངོ་རྒོལ་ལས་འགུལ་མང་པོ་ཅིག་ཡོང་ཡག་གི་སྤྱི་ཚོགས་དེ་འདྲ་ཅིག་གི་འོག་ལ་བོད་ཀྱི་བཞུགས་མོལ་ག་རེ་ཟེར་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་ཚོགས་མ་ཐུབ་པ། རྒྱ་ནག་གི་ཆབ་སྲིད་ལ་འཕོ་འགྱུར་མང་པོ་ཅིག་འགྲོ་བ། འོ་དེ་འདྲ་གནས་སྟངས་ཅིག་བྱུང་སྟེ་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་མ་གསུམ་པ་དེ་94ལོ་ལ་མ་གཏོགས་ཚོགས་མ་ཐུབ་པ་རེད། 94ལོ་ལ་ཚོགས་པའི་སྐབས་སུ་ལ་དེ་དུས་རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཅིག་ཐེབས་ཏེ་ད་སྦྲུལ་བསད་ནས་དང་པོ་སྦྲུལ་མགོ་གཏོང་དགོས་ཡག་གི་དེ་ཏཱ་ལའི་ཁ་བྲལ་རིང་ལུགས་ཟེར་ཏེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དོན་ཚན་བཞི་ཙམ་ཅིག་གི་ཞྭ་མོ་ཆེན་པོ་ཅིག་གཡུགས་ཏེ་ད་བཙན་བྱོལ་ཁ་བྲལ་རིང་ལུགས་ཟེར་ཡག་གི་གནས་ཚུལ་ཅིག་བཟོས། ཨ་ནི་བོད་ནང་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་ཟེར་ཡག་དེ་ཨ་ནི་དེ་འདྲ་གི་ལས་འགུལ་སྤེལ་ཡག་དེ་འགོ་བཙུགས་ཏེ་ཨ་ནི་94ནས་ཨ་ནི་2001ཙམ་ཅིག་མ་གཏོགས་ཨ་ནི་ཐེངས་མ་བཞི་པ་དེ་ཚོགས་མ་ཐུབ་པ་རེད། གསུམ་པ་དང་བཞི་པ་བར་ལོ་དེ་འདྲ་ཅིག་འགྲོ་བ་རེད། ད་དེའི་སྐབས་སུ་ཚོགས་འདུ་དེ་ཚོ་གི་ནང་ལ་ནི་བོད་ནང་ལ་དཔལ་འབྱོར་གྱི་འཛུགས་སྐྲུན་དེ་ཡར་རྒྱས་ཅིག་བཏང་ཡག་དང་དགོན་པ་དང་དེ་ག་ནང་བཞིན་ཆབ་སྲིད་ཨ་ནི་སློབ་སྦྱོང་དེ་འདྲ་ཚང་མ་ཐོག་ལ་དམ་དྲག་ཤུགས་ཆེན་པོ་གི་སྲིད་ཇུས་ཅིག་ལག་བསྟར་བྱས་ཏེ་རིམ་པ་བཞིན་དུ་བོད་ནང་ཡང་རྒྱ་མི་མང་པོ་ཡོང་ཡག་དང་རྒྱ་ནག་གི་མངའ་སྡེ་ཁག་གིས་བོད་ལ་རོགས་རམ་བྱས་སྲིད་ཇུས་དེ་འདྲ་ཅིག་གཏན་འབེབས་ཡོང་སྟེ་ཨ་ནི་2010ལོ་ལ་སླེབས་དུས་ཨ་ནི་རྒྱ་ནག་གི་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་མ་ལྔ་པ་དེ་ཚུགས་ཏེ། ཨ་ནི་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ་དེའི་སྔོན་ལ་བོད་རང་སྐྱོང་ལྗོངས་གཅིག་པུ་ཆགས་བསྡད་ཡོད་རེད། དེ་ནི་དེ་ཐེངས་ལྔ་པ་དང་མཉམ་དུ་ལ་དེ་ནི་བོད་རང་སྐྱོང་ལྗོངས་མིན་པ་གཞན་ང་ཚོ་མཚོ་སྔོན་དང་སི་ཁྲོན། ཡུན་ནན། ཀན་སུའུ། ད་དེ་ཚོའི་གི་ནང་ལ་ད་ང་ཚོ་བོད་པ་གི་ས་གནས་ཚོ་ཡོངས་རྫོགས་ལ་ཡང་ཨ་ནི་དཔེ་དེ་གཅིག་གྱུར་གྱི་འཆར་གཞི་སྒྲིག་དགོས་ཡ་གི་ཨ་ནི་སྲིད་ཇུས་གཏན་འབེབས་བྱས་པ་དང་། དེ་ནས་དེ་རྗེས་ལ་ཞི་ཅིན་ཕིང་ཆབ་སྲིད་ཀྱི་འགོ་ཁྲིད་ཐོག་ལ་སླེབས་ཚར་བའི་རྗེས་ལ་ 2015ལོ་རུ་ཚུགས་པའི་སྐབས་སུ་ཨ་ནི་ད་ལྟ་གོང་དུ་བོད་རང་སྐྱོང་ལྗོངས་གཅིག་པུ་མེད་པ་ཡིན་འདི་ནི་ཉིན་གྲངས་ཀྱི་ཨ་ནི་བོད་པ་གི་ས་ཁུལ་ཡོངས་རྫོགས་ཀྱི་འགོ་ཁྲིད་དང་མཉམ་དུ་ཚོགས་འདུ་ནས་ཡོང་ཡག་དེ་དང་མཉམ་དུ་རྒྱ་མི་གི་འགོ་ཁྲིད་མཐོ་ཤོས་ཚང་མ་མཉམ་དུ་ཡོང་ཡག་དང་ཨ་ནི་ད་རིང་ཡིན་པ་ཡིན་ན། ད་ཅི་ཕྱི་ཟླ་8པའི་གི་ཚེས་28འགོ་ཚུགས་ཡག་དེ་ཡང་ཨ་ནི་བོད་ཀྱི་གནད་དོན་དེ་ཨ་ནི་སྤྱི་ཡོངས་ཀྱི་རྒྱ་ནག་གི་གནད་དོན་ནང་ལ་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་དང་། དེ་ཡང་རྒྱ་ནག་གི་དཔེ་དེ་ཧ་ཧི་ཚོགས་འདུ་དེ་གི་རྗེས་ལ་རྒྱ་ནག་ནང་ཁུལ་ལ་གང་ལ་གང་འཚམ་གཅིག་གྱུར་ཡོང་དུ་ཚུགས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་2015ནས་ད་ལྟ་བར་དུ་ད་ཅི་2010 15 20ད་ལོ་ལྔ་རེ་ལྔ་རེ་ཐེངས་མ་རེ་ཚུགས་ཡག་འདྲ་པོ་གི་ལུགས་སྲོལ་འདྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་ད་ལྟའི་གི་ཚོགས་འདུ་དེའི་ནང་ལ་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཞི་ཅིན་ཕིང་གཙོས་པའི་རྒྱ་ནག་གི་ཚོགས་གཙོ་རེད། དེ་ག་ནང་བཞིན་གྱི་སྲིད་བློན་འགོ་ཁྲིད་མཐོ་པོ་ཡིན་ཡང་མ་ཚད་ལ་ཨ་ནི་རྒྱ་ནག་དབུས་ཀྱི་ཨ་ནི་ལས་ཁང་ཁག་རེད། ཨ་ནི་དྲག་ཆས་ཉེན་རྟོག་ཟེར་ན་དཔོན་དམག་མི་ཟེར་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་དྲིལ་བསྒྲགས་ཡིན་ན་འདྲ། མངའ་སྡེ་ཁག་ཨ་ནི་དམིགས་བསལ་ཨ་ནི་ང་ཚོ་བོད་པ་བོད་རང་སྐྱོང་ལྗོངས་ཙམ་མ་ཚད་ཀྱི་ཨ་ནི་བོད་རང་སྐྱོང་ཁུལ་10ཙམ་གྱི་འགོ་ཁྲིད་ཡོངས་རྫོགས་མཉམ་དུ་ཚོགས་ཏེ། ཨ་ནི་བོད་ཀྱི་ལས་དོན་གྱི་དང་འབྲེལ་བའི་ཐོག་ལ་སྲིད་ཇུས་དེ་གཏན་འབེབས་བཟོ་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ལགས་རེད། དགོངས་དག་ཚོགས་འདུ་འདིའི་ཐོག་ལ་དམིགས་བསལ་དོ་སྣང་བྱེད་དགོས་ཡག་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་རེད། འདི་ཚོ་གི་ཅིག་མ་འོངས་བོད་ཀྱི་གནས་སྟངས་ཀྱི་ཐད་ལ་ཕན་གནོད་ག་ག་ཙམ་ཅིག་ཡོད་རེད། ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ལགས། ད་དེ་རིང་གི་བཞུགས་མོལ་ཚོགས་འདུ་དེ་ཡི་ཐོག་ལ་ད་གཙོ་བོ་རྒྱ་ནག་གི་ཅིག་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་ཝང་དབྱང་གིས་ཚོགས་འདུ་གཙོ་སྐྱོང་བྱས་པ་རེད། དེ་ག་ནང་བཞིན་གྱི་ཚོགས་ཞུགས་བྱེད་མཁན་མང་པོ་ཅིག་ཡིན་ན་གཙོ་ཆེ་ཤོས་དེ་ཞི་ཅིན་ཕིང་གིས་ཚོགས་འདུ་དེའི་ཐོག་ལ་གཏམ་བཤད་རིང་པོ་ཞེ་པོ་ཅིག་བྱས་རེད། འོ་ན་དེ་གི་ནང་ལ་ཨ་ནི་སྲིད་ཇུས་གཙོ་བོ་ག་རེ་ག་རེ་ཡོད་པ་དེ་གསལ་བསྡད་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་ཚོགས་འདུ་དེ་བལྟས་ཡོང་དུས། 2015ལོ་ཡི་ཚོགས་འདུ་ཐེངས་དྲུག་པའི་དེའི་སྐབས་སུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེའི་སྐབས་སུ་ལ་ངེས་པར་དུ་བྱེད་དགོས་པ་དྲུག་ཟེར་ཡ་ཅིག་བཏོན་ཡོད་རེད། ཡིན་ན་དེ་རིང་ཚོགས་འདུ་དེའི་ཐོག་ལ་ངེས་པར་དུ་བྱེད་དགོས་པ་དྲུག་དེ་ཡ་རྒྱ་ཆེ་རུ་བཏང་སྟེ་ངེས་པར་དུ་བྱེད་དགོས་པ་10ཟེར་ཡ་ཅིག་རྒྱ་ནག་གིས་བཏོན་ཡོད་པ་མ་ཚད། ངེས་པར་དུ་བྱེད་དགོས་པ་10དེ་དང་མཉམ་དུ་འགན་སྲུང་བྱེད་དགོས་པ་བཞི་ཟེར་གྱི་བཏང་ཡོད་རེད། ལས་ཀ་གང་ཡོངས་རྫོགས་བྱས་པ་དེ་ཁོ་རང་ཚོ་རྒྱ་ནག་གི་ནམ་རྒྱུན་གྲངས་ཀ་མང་པོ་ཅིག་སྒྲུག་ཡ་ཡོད་རེད། དེ་ཡིན་དུས་དེ་འདྲ་10ནང་ལ་དོན་ཚན་མང་པོ་ཅིག་ངེས་པར་དུ་ལག་བསྟར་བྱེད་དགོས་ཡ་དང་། དོན་ཚན་མང་པོ་ཅིག་དེ་ག་ཙམ་གྱི་ཅིག་ཆབ་སྲིད་ཀྱི་བསྒྲགས་གཏམ་ཙམ་ཡིན་པ་ག་རེ་ཟེར་རོ། དེ་ཡིན་པ་ཡིན་དུས་ཨ་ནི་དྲི་བ་ནང་བཞིན་ངས་ལན་ཞུས་པ་ཡིན་པ་ཡིན་ན། དང་པོ་དེ། ཨ་ནི་དེ་རིང་ཚོགས་འདུ་འདི་ལ་གཙོ་བོ་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་གིས་ད་ལྟ་འདི་ང་ཚོ་བོད་ཐོག་ལ་སྲིད་ཇུས་འཛིན་ཡ་དེ་བོད་གཅིག་པོ་གི་ངོ་བོ་དང་འདུ་ཤེས་འཛིན་ཡ་དེ་མེད་པར་བོད་པ་ཡོངས་རྫོགས་དེ་གི་རྒྱ་ནག་མི་རིགས་ཡོངས་རྫོགས་ཀྱི་འདུ་ཤེས་ཟེར་ན་འདྲ། རྒྱ་ནག་ཡོངས་ལ་དགའ་ཞེན་གྱི་འདུ་ཤེས་ཟེར་ན་འདྲ། དེ་ཚོ་གི་སྲིད་ཇུས་དེ་2015ལོ་ཡི་དང་ལ་ཡོད་རེད་པ། ཀྱང་ད་རིང་གཙོ་བོ་དེ་སློབ་གྲྭ་ཆུང་ཆུང་ཡིན་ན་ཅིག་སློབ་ཚན་ནང་དུ་བཞག་ཡ་དང་། དེ་ནས་སློབ་འབྲིང་དེ་ག་ནང་བཞིན་གྱི་མཐོ་སློབ་ཡོངས་རྫོགས་ཀྱི་ནང་ལ་ཨ་ནི་ཅིག་བོད་མི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་གཏིང་ཟབ་པོ་ཡོང་བ་དང་། ཕན་ཚུན་འབྲེལ་འདྲིས་བྱས་ཏེ་ལོ་རྒྱུས་ཐོག་ནས་དཔེ་དེ་མཉམ་འབྲེལ་གྱི་ངོ་བོ་རང་གི་ཐོག་ལ་དཔེ་འབྲེལ་བ་ཆེན་པོ་ཡོད་པ་དེ་ཁྱབ་བསྒྲགས་བྱེད་ཡ་དང་། དེ་ག་ནང་བཞིན་གྱི་དོན་དག་རྡོག་རྡོག་ཏུ་བཤད་པ་ཡིན་ན། བོད་མི་དེ་ག་ལེ་ག་ལེ་ཡོངས་རྫོགས་དེ་རྒྱ་མིའི་ངོ་བོ་ལ་བསྒྱུར་ཡག་གི་སྲིད་ཇུས་དེ་ཤུགས་ཆེན་པོ་ལག་བསྟར་བསྟར་དགོས་ཡ་དང་། ཞི་ཅིན་ཕིང་གིས་དེ་བཤད་ཚར་བའི་རྗེས་ལ། དེ་ནས་གཤམ་འོག་གི་དེ་ནས་ཤེས་ཡོན་སློབ་གསོ་གི་ལས་དོན་ཁག་ཡིན་ན། སློབ་གྲྭ་ཁག་ཡིན་ན། དགོན་སྡེ་ཁག་ཚང་མ་ནང་ལ་དེ་འདྲ་གི་ལག་བསྟར་གྱི་ཤུགས་ཆེན་པོ་ཅིག་བྱེད་ཡ་དེ་གནས་སྟངས་གཅིག་ཆགས་བསྡད་རེད། དོན་ཚན་དོ་སྣང་བྱེད་དགོས་གལ་ཆེ་ཤོས་གཉིས་པ་གཅིག་དེ་ག་རེ་ཆགས་དགོས་ཞུས་པ་ཡིན་ན། བོད་ཀྱི་ཆོས་ལུགས་དེ་རྒྱ་ནག་ཅན་དུ་བསྒྱུར་ཟེར་ཡ་རེད། བོད་ཀྱི་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་ཟེར་ཡ་དེ་ལ་ག་རེ་གོ་དགོས་རེད་ཞུས་པ་ཡིན་ན། གཅིག་དེ་ད་ལྟ་ང་ཚོ་ནང་ཆོས་ཟེར་ཡ་དེ་གང་ཡིན་ཟེར་ན་རྒྱ་གར་ནས་ཡར་དར་ཏེ་སྟོན་པ་ཤཱཀྱ་ཐུབ་པ་གིས་བརྩམས་པའི་ད་ནང་ཆོས་ཀྱི་ལྟ་གྲུབ་དེ་འདྲ་ཅིག་ཐོག་ལ་ང་ཚོ་ལག་བསྟར་བྱེད་དགོས་རེད་ཀྱང་། ཡིན་ན་ཡང་རྒྱ་ནག་གི་ལས་ཀ་ཡོངས་རྫོགས་དེ་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་ཏེ། གཅིག་ནས་ཐ་ན་སྤྲུལ་སྐུ་ཡང་སྲིད་ཀྱི་ལམ་ལུགས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཕྱི་གི་ཐེ་ཇུས་བྱེད་ཡ་མེད་པ། དགོན་པ་ནང་ལོགས་ལ་ཅིག་ག་རེ་ཟེར་ར། ཕྱི་རྒྱལ་དང་ཕར་ཚུར་ལ་ཆོས་དང་སྤེལ་རེས་བྱེད་ཡག་གི་དེ་འདྲ་གི་ལམ་ཁ་རྩ་བ་ཉིད་ནས་མེད་པ། ཐེ་ཇུས་ཚོ་རྩ་བ་ཉིད་ནས་བྱེད་ས་མེད་པ། དེ་ག་ནང་བཞིན་གྱི་དགོན་པ་ཁག་གི་ནང་ལ་ཨ་ནི་རྒྱ་ནག་གི་ད་ལྟ་གོང་དུ་ཞུས་བསྡད་ཡག་གི་རྒྱ་ནག་དང་བོད་པ་གཉིས་ཀྱི་བར་གྱི་རྒྱ་མི་རིགས་བོད་མི་རིགས་གཉིས་བར་གྱི་འབྲེལ་འདྲིས་དང་། དེ་ནས་འབྲེལ་ལམ་དང་། དེ་ག་ནང་བཞིན་གྱི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ། རྒྱ་ནག་གི་དེ་དགོན་པ་ག་རེ་ཟེར་ར། འགོ་ཁྲིད་དེ་ཚོ་བོད་ཀྱི་དགོན་པ་ཁག་ནང་དུ་དཔེ་དེ་བཞག་དགོས་ཡ། དེ་ག་ནང་བཞིན་གྱི་ཆོས་ཀྱི་སློབ་སྦྱོང་དང་མཉམ་དུ་རྒྱ་ནག་གི་ཁྲིམས་སྒྲིག་ལ་ར་ཁྲིམས་སྒྲིག་གིས་ཁོང་ཚོ་སློབ་གསོ་སྤྲད་ཀྱི་ཡོད་མ་རེད། ག་རེ་ཟེར་ན་བོད་པ་ཚང་མ་ཁྲིམས་ལུགས་ཤེས་པ་ཡིན་ན་ཁྲིམས་ལུགས་ནང་ལ་སོ་སོ་སོ་ཐོབ་ཐང་གང་ཡོད་པ་དེ་ཁོང་ཚོ་གིས་རྩོད་ཡོང་དགོས་ར། དེ་ཡིན་དུས་ཁོང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་མེས་རྒྱལ་གཅིག་གྱུར་གོང་འཕེལ་གཏོང་ཡ་དང་དེ་ཚོ་རྐྱང་རྐྱང་གི་སྲིད་ཇུས་ཀྱི་ཐོག་ཤུགས་ལག་ཤུགས་ཆེན་པོ་ཅིག་བྱེད་ཡ། དོན་དག་རྡོག་རྡོག་དེ་ཨ་ནི་ ཐ་ན་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཡིན་པ་ཡིན་ན་ཡང་དེ་རྩ་བ་ཉིད་ནས་ཤེས་ཀྱི་རྩ་བ་ཉིད་ནས་ཐེ་ཇུས་བྱེད་ཡ་མེད་པ་གི་བཟོ་ཡ་དེ་ཉེན་ཁ་ཚ་པོ་ཞེ་པོ་ཆེ། གསུམ་པ་དེ་ད་རྡོག་རྡོག་སྔོན་མ་བཤད་དགོས་རེད་ཀྱང་མི་རིགས་གཅིག་གྱུར་དང་དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ལྟ་འདི་ག་རེ་ཟེར་དགོས་རེད། བརྟན་ལྷིང་སྲུང་སྐྱོབ། འོ་དེ་གི་ཐོག་ལ་ཁོང་ཚོ་ཤུགས་ཆེན་པོ་བཤད་པ་དང་མཉམ་དུ་ལ་ས་མཚམས་སྲུང་སྐྱོབ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་དགོས་ཡོད་པ་ཡིན་དུས། ཨ་ནི་རྒྱ་ནག་གི་ས་མཚམས་ཀྱི་སྲུང་སྐྱོབ་རྒྱ་དཀར་ནག་གཉིས་ལ་བར་ད་ལ་ས་མཚམས་འབྲེལ་ཚར་དུས་བོད་དེ་གནད་འགག་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་གི་ས་མཚམས་སྲུང་སྐྱོབ་དེ་ཚོ་འབྲེལ་ཡོད་ཐོག་ལ་ང་ཚོ་དེང་སང་བལྟས་པ་ཡིན་ན་29ཉིན་མ་ལ་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་གྲོལ་བ་རེད། 29གི་དགོང་མོ་རྒྱ་མི་གི་དམག་མི་དེ་ཚོ་རྒྱ་གར་གི་ས་མཚམས་ནས་ཚུར་ཡོང་ཕན་ཚུན་འཁྲུག་འཛིང་ཞུ་ཡག་དང་དམག་འཛིང་ཞུ་ཡག་གི་གནས་སྟངས་ཡོང་གི་འདུག་དེ་ཡིན་དུས་གོང་དུ་སྲིད་ཇུས་དེ་འདྲ་ཅིག་བྱས་ཡོད་དེ་གཤམ་འོག་གི་དཔེ་དེ་ཧུར་བརྩོན་རང་བཞིན་གྱི་ལག་བསྟར་བྱེད་ཡག་གི་ཉེན་ཁ་ཆེན་པོ་ཅིག་སླེབས་ཡོང་པ་ཡིན་དུས། ཨ་ནི་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་གི་སྲིད་ཇུས་དེ་ཚོ་གཏན་འབེབས་དེ་ཚོ་གི་ནང་ལ། ཨ་ནི་སྔོན་མ་ཡིན་ན་ང་ཚོ་ཏཱ་ལའི་ཁ་བྲལ་རིང་ལུགས་ལ་ཅིག་ངོ་རྒོལ་དང་གདོང་འདེད་བྱེད་ཡག་གི་ཉི་མ་རྟག་པར་གི་ཅིག་རྩོམ་ཡིག་བྲི་ཡག་དགག་ལན་སྤྲད་ཡག་དེ་ཚོ་རྩ་བ་ཉིད་ནས་མེད་པ་བྱས། བོད་ནང་ལ་དཔེ་དེ་གཅིག་པུ་ལ་དམིགས་ཏེ་ཁོ་རང་ཚོ་གི་དཔེ་དེ་བོད་ཀྱི་ད་དེ་དང་མཉམ་དུ་ད་ང་ཚོ་ཧ་གོ་དགོས་ལ་ཅིག་འཛུགས་སྐྲུན་བྱེད་དགོས་ཡག་དང་། ཨ་ནི་ལམ་ཁ་བཟོ་ཡག་དང་དེ་ག་ནང་བཞིན་གྱི་ཅིག་དཔལ་འབྱོར་གྱི་མི་མང་གི་ཡོང་འབབ་ཡར་རྒྱས་གཏོང་དགོས་ཡག་ད་དེ་འདྲ་མང་པོ་ཞེ་པོ་ཅིག་མཉམ་དུ་ཡོང་བསྡད་ཡོད་པ་ཡིན་དུས། དེ་ཚོ་མཉམ་དུ་བཟོ་དེ་ཕྱི་ལ་རྩ་བ་ཉིད་ནས་ཇུས་གཏོགས་མེད་པ་སྲིད་ཇུས་དེ་ཚོ་བྱས་ཡོང་དུས། ཨ་ནི་ག་རེ་ཟེར་རེད། སྲིད་ཇུས་གཏན་འབེབས་བྱེད་སྟངས་དེ་ཚོ་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ངོ་བོ་སླེབས་ཡག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་རིང་འདི་དོན་ཚན་10དེ་བཤད་པའི་སྐབས་སུ་ལ་དམིགས་བསལ་གྱི་ད་བོད་ནང་གི་ཨ་ནི་བོད་མི་དེ་ཚོ་སྐུལ་སློང་བྱས་ཏེ། ཨ་ནི་ཅིག་ཁ་བྲལ་གྱི་ལས་འགུལ་དེ་ལ་ངོ་རྒོལ་བྱེད་ཡག་དང་གདོང་ལེན་བྱེད་ཡག་དང་། ཨ་ནི་དཔེ་དེ་ག་རེ་ཟེར་རེད། བརྟན་ལྷིང་སྲུང་སྐྱོབ་བྱེད་ཡག་གི་ལྕགས་ཀྱི་ཨ་ནི་རྒྱ་ནག་ལྕགས་རི་འདྲ་པོ་བཟོ་ཡག་གི་དེ་ཚོ་བཤད་ཡོང་དུས་བོད་ཕྱི་ནང་གཉིས་ཀྱི་བར་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་ཐུག་བསྡད་ཡག་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡག་གི་ཨོ་དེ་འདྲ་གི་དོ་སྣང་བྱེད་དགོས་ཡག་གནས་ཚུལ་མང་པོ་ཅིག་ཆགས་ཀྱི་འདུག་ལགས་རེད་འོང་། ད་ད་ལན་གྱི་ཚོགས་འདུ་དེ་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་གྱི་ར། ད་འདི་མ་ཚོགས་སྔོན་ལ་ལོ་ལྔ་གི་གོང་དེ་ལ་ཡ་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་ཨ་ནི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ཟེར་ཡ་དེ་ཚོགས་འདུག་བ། ད་འདི་གི་ཚོགས་འདུ་འདི་གཉིས་བར་ལ་ཅིག་འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་གཟིགས་སོང་སྐུ་ངོ་ངོས་ནས། ལགས། ད་དེ་ངས་གོང་དུ་ལམ་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན། དེ་རིང་ངེས་པར་དུ་སྒྲུབ་དགོས་པ་10ཟེར་ཡ་དེ། སྔོན་མ་ངེས་པར་དུ་སྒྲུབ་དགོས་པ་དྲུག་ཟེར་གྱི་ཡོད་རེད་ཞུ་ཡ་དེར། དེ་ཡིན་དུས། དེ་འདྲ་ཅིག་བལྟས་འོ་དེ་དེ་ཙམ་མ་འདྲ་ས་ག་རེ་འདུག་ཞུས་པ་ཡིན་ན། རྩ་བའི་གི་སྔོན་མ་གི་ངེས་པར་དུ་བྱེད་དགོས་པ་དྲུག་དེ་ཁ་ཤས་ཁག་ཕར་བགོས་ཏེ། ཁག་གཉིས་དོན་ཚན་གཉིས་འདྲ་པོ་བཟོ་དེ་འདྲ་བྱུང་ཤག་དེ་ཡིན་དུས་སྔོན་མ་ཡིན་པ་ཡིན་ན། གནས་ཚུལ་ག་རེ་འདུག་ཞུས་པ་ཡིན་ན་དོན་ཚན་གསུམ་པ་དེ་ནང་ལ་ངེས་པར་དུ་བོད་ནང་གི་ཨ་ནི་སྤྱི་ཚོགས་ཀྱི་རྩ་བའི་གི་འགལ་ཟླ་འདི་དང་དམིགས་བསལ་གྱི་འགལ་ཟླ་དེ་གཉིས་ངོས་འཛིན་གསལ་པོ་བཟོས་ཏེ། ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་ལ་ཨ་ནི་གདོང་འདེད་བྱེད་ཡག་གི་ཨ་ནི་ལས་འགུལ་དེ་ངེས་པར་དུ་མཇུག་སྐྱོང་བྱེད་ཞུ་དགོས་ཟེར་ཡག་དེ་འདྲ་བྱས་ཡོད་རེད། དེ་རིང་དེ་དོན་ཚན་དེ་མེད་པ་བཟོ་བ་བྱས། གང་ཡིན་ཟེར་ན། བོད་ནང་གི་རྩ་བའི་འགལ་ཟླ་དེ་ག་ལ་འོང་ཞུས་པ་ནི། མི་མང་གི་འཚོ་བ་གི་མཁོ་དགོས་ཆེན་པོ་ཡོད་པ་དང་། དེ་ནས་ཐོན་སྐྱེད་ཀྱི་དམའ་བོ་ཡོད་པ་དེ་གཉིས་ཀྱི་འགལ་ཟླ། ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་པ་གི་ནི་དམིགས་བསལ་གྱི་ནི་མེས་རྒྱལ་གོང་བུ་གཅིག་གྱུར་སྲུང་སྐྱོབ་དང་ཁ་བྲལ་གཏོང་ཡག་གི་འགལ་ཟླ་སྔོན་མ་དེ་འདྲ་ཅིག་ཡོད་རེད། ཡིན་ན་དེ་ཡིན་དུས་དེ་འདྲ་སྔོན་མ་དེ་འདྲ་བཤད་སྟངས་དེ། ཁ་བྲལ་གཏོང་ཡག་ལ་དེ་ནི་གདོང་འདེད་བྱེད་དགོས་ཡག་གི་ལས་འགུལ་དེ་གཞུང་རང་གིས་བྱེད་དགོས་ཡག་འདྲ་པོ་ཅིག་ཡོད་རེད། དེ་རིང་དེ་འགྱུར་བ་བཏང་སྟེ་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་མང་སྐུལ་སློང་བྱས་ཏེ། མི་མང་སྐུལ་སློང་བྱས་ལབ་འོ་དེ་བོད་ནང་བོད་མི་ར་བོད་མི་སྐུལ་སློང་བྱས་ཏེ་ཏཱ་ལའི་ཁ་བྲལ་རིང་ལུགས་ལབ་འོ་དེ་ང་ཚོ་བཙན་བྱོལ་དུ་ཡོད་པ་གི་བོད་མི་ཆགས་ཀྱི་ཡོད་ར། ང་ཚོ་བཙན་བྱོལ་དུ་ཡོད་པའི་གི་བོད་མི་ཚང་མ་གི་ལས་ཀ་གང་བྱེད་པ་ལས་ཀ་བྱེད་ཡག་གི་སྐབས་སུ་ཡོངས་སུ་རྫོགས་པའི་གི་དམིགས་ཡུལ་དང་ཀུན་སློང་དེ་བོད་ནང་གི་གཞིས་ལུས་བོད་མི་ཚོ་ལ་ཨ་ནི་གང་ཅི་གི་ཐད་ལ་དེ་ནི་ཁེ་ཕན་དང་ཐོབ་ཐང་རག་ཡ་དེ་གི་ཆེད་དུ་ར། ད་དེ་ཡིན་དུས། ད་ལྟ་རྒྱ་ནག་གི་སྲིད་ཇུས་ཀྱི་དེ་གི་ནང་ལ་ལག་བསྟར་བྱེད་སྟངས་དེ་གི་ཐོག་ལ་ཨ་ནི་བོད་ནང་གི་བོད་མི་སྐུལ་སློང་བྱས་ཏེ་ཁ་བྲལ་རིང་ལུགས་ལ་གདོང་འདེད་བྱེད་ཡ་དེ་ང་ཚོ་ནང་ཁུལ་ལ་འགལ་ཟླ་བཟོ་ཡ་དེ་ཚོ་ཤུགས་ཆེ་རུ་གཏོང་ཡ་དེ་ཤུགས་ཆེན་པོ་ཆགས་ཀྱི་འདུག་གཉིས་པ་དེ་དཔེར་ན་ད་འདི་དོན་ཚན་དང་པོ་དེ་ར་པོ་ཅིག་ལྟ་བཞག་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་གི་ཨ་ནི་འགོ་ཁྲིད་ལ་རྒྱུན་འཁྱོངས་བྱེད་དགོས་པ་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་པ་དེ། དེ་ན་དོན་ཚན་གཅིག་དེ་མི་རིགས་ས་ཁོངས་རང་སྐྱོང་ལ་ཨ་ནི་ལམ་ལུགས་དེ་ལ་རྒྱུན་འཁྱོངས་བྱེད་དགོས་ངེས་པར་དུ། དེ་ཡིན་དུས་མི་རིགས་ས་ཁོངས་རང་སྐྱོང་གི་ལམ་ལུགས་ལ་ངེས་པར་དུ་ལག་བསྟར་བྱེད་དགོས་ཟེར་དེ་ཁོ་སྟོང་པ་རྫུན་མ་ཆགས་དགོས། དོན་དག་རྡོག་རྡོག་དེ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་འགོ་ཁྲིད་བྱས་དེ་ཡ་ལ་ཤུགས་རྒྱག་དགོས་ཡ། འོག་ལ་དོན་ཚན་ཁ་ཤས་ཀྱི་ནང་ལ་དཔེར་ན་བོད་ཀྱི་ཐོག་ལ་ད་ལྟ་སྲིད་ཇུས་འཛིན་ཡག་གི་ནང་ལ་ཡིག་འབྲུ་20ཅན་གྱི་སྲིད་ཇུས་ཅིག་ཡོད་རེད། 2015ལོ་ལ་བཏོན་པ་རེད། དེ་རིང་དེ་དོན་ཚན་ཟུར་དུ་བཞག་བཞག་དཔེ་བཞག་ནས་ཁྲིམས་ལྟར་བོད་སྐྱོང་བ་དེ་རྫུན་མ་རེད་བ། དེ་ག་ནང་བཞིན་གྱི་ འབངས་ཕྱུག་བོད་དར། བོད་ཡར་དར་རྒྱས་ཆེན་པོ་འགྲོ་ཡ། མི་མང་ཕྱུག་པོ་བཟོ་ཡ། དེ་ག་ནང་བཞིན་གྱི་ཡུན་རིང་མོ་གི་བོད་འཛུགས་སྐྲུན་བྱེད་ཡ། ཨ་ནི་མི་སེམས་འགུག་ཡ། མི་སེམས་འགུག་ཡ་ཟེར་ཡ་དེ་ག་འདྲ་སེ་འགུག་དགོས་རེད། ཁྱོད་ལམ་ཁ་བཟོ་བ་ཙམ་གྱིས་དང་དཔལ་འབྱོར་འཛུགས་སྐྲུན་བྱས་པ་ཙམ་གྱིས་མི་སེམས་འགུག་ཐུབ་ཀྱི་རེད། ད་བོད་ནང་གི་བོད་མི་ཚོ་གི་མངོན་འདོད་ངོ་མ་དེ་རང་ལུས་མེར་སྲེག་བཏང་སྟེ་ཚེ་སྲོག་ལ་ཐུག་པ་ཡིན་ན་ལས་བོད་མི་རིགས་ཀྱི་སོ་སོ་གི་སྐད་ཡིག་དང་རིག་གཞུང་། དེ་ག་ནང་བཞིན་གྱི་ཆོས་ལུགས་དད་པ་རང་མོས། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནས་གདན་འདྲེན་ཞུ་དགོས་ཡ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་ཆེད་དུ་རེད་ཀྱང་། ཡིན་ན་ཡང་དེ་ཚོ་ལ་རྦད་དེ་རྩིས་མེད་བཏང་སྟེ་དེ་རྦད་དེ་དཔལ་འབྱོར་འཛུགས་སྐྲུན་བཏང་བ་དང་དེ་ག་ནང་བཞིན་གྱི་ལམ་ཁ་ཡག་པོ་བཟོ་བ་ཙམ་གྱིས་ཨ་ནི་བོད་དེ་བརྟན་ལྷིང་སྲུང་སྐྱོབ་ཡོང་ཡ་ཟེར་ཡ་ཁོ་ཚོ་གི་ག་རེ་ཟེར་དགོས་རེད། ད་ལྟ་འདི་ངོས་འཛིན་བཟོ་སྟངས་དང་གཅིག་པ་གཅིག་རྐྱང་། བསམ་བློ་བཏང་སྟངས་དང་གཅིག་པ་གཅིག་རྐྱང་གི་ཐོག་ལ་ལག་བསྟར་བྱས་པ་མ་ཚད་ལ་འདས་པའི་གི་ད་ལོ་ལྔ་ཡི་ནང་ལ་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་གྲུབ་འབྲས་ཡག་པོ་ཐོན་པ་དང་ཡང་དག་པ་ཡིན་པ་དང་། ཨ་ནི་སྔོན་མ་ཁྲེན་ཆོན་གོ་ལོ་ལྔ་བོད་ནས་བསྡད་པའི་སྐབས་སུ་བོད་ནང་ལ་ད་དེ་ཅི་ག་རེ་ཟེར་དགོས་རེད། ད་ཅི་ཡོད་པ་དགུ་དང་ཨ་ནི་དྲུག་ཞེས་པ་གཅིག་ཟེར་ཡག་གི་སྲིད་ཇུས་ཡོངས་རྫོགས་ལག་བསྟར་བྱས་བསྡད་མཁན་དེ་བོད་ནང་ལ་རང་ལུས་མེར་སྲེག་མཚོན་པའི་གི་དེ་འདྲ་གི་ཞི་རྒོལ་མང་པོ་བྱུང་བ་དེ་ཡོངས་རྫོགས་དེ་ད་ལྟ་གདོང་གིས་རྒྱབ་པ་དེ་ཡང་དག་པ་གི་སྲིད་ཇུས་དང་ཐབས་ལམ་ཡོད་པ་དེ་ཡང་མུ་མཐུད་དུ་རྒྱུན་འཁྱོངས་བྱེད་དགོས་པ་བཟོས་ཡོང་པ་ཡིན་དུས། ཨ་ནི་ད་ལྟ་འདི་དེ་རིང་གི་དོན་ཚན་10་དེ་སྔོན་མ་གི་དོན་ཚན་དྲུག་ལ་དེ་ལས་དེ་བས་ཀྱི་ཅི་དེ་ཉེན་ཁ་ཚ་རུ་ལོག་དགོས་པ་རེད། དེ་ག་ནང་བཞིན་ལག་བསྟར་བྱེད་ས་གི་ས་གནས་ས་ཐོག་གི་མི་ཚོ་གི་གཡོན་ཐལ་ཅན་གྱི་ལག་བསྟར་བྱེད་ས་གི་ཁོར་ཡུག་དེ་ཆེ་རུ་འགྲོ་ཡ། ལྷག་པར་དེ་རིང་དེའི་ནང་ལ་སྔོན་མ་མི་རིགས་མཐུན་སྒྲིལ་དེ་ཤུགས་ཆེན་པོ་ཅིག་བྱེད་དགོས་རེད། ད་མི་རིགས་མཐུན་སྒྲིལ་བྱེད་དགོས་ཡ་དེ། སྔོན་མ་དཔལ་འབྱོར་འཛུགས་སྐྲུན་དང་ཡར་རྒྱས་གཏོང་ཡ་དེ་བོད་ནང་ལས་ཀ་བྱེད་ཚང་མ་ཡོངས་རྫོགས་བྱེད་ས་གི་རྦད་དེ་གཞི་འཛིན་ས་དེ་ཡིན་ལབ་དགོས་རེད། དེ་རིང་ཅི་ག་རེ་ཟེར་མེས་རྒྱལ་གོང་བུ་གཅིག་གྱུར་གཏོང་ཡ་དང་ཨ་ནི་མེས་རྒྱལ་མཐུན་སྒྲིལ་མི་ག་རེ་མི་རིགས་མཐུན་སྒྲིལ། མི་རིགས་མཐུན་སྒྲིལ་དེ་ཡང་ག་ཟེར་སྔོན་མ་ཁྲིམས་ནང་ཡིན་ན་མི་རིགས་འདྲ་མཉམ་མེད་ན་མི་རིགས་མཐུན་སྒྲིལ་ཡོང་གི་མ་རེད། ཡིན་ན་ད་མི་རིགས་མཐུན་སྒྲིལ་དེ་རྦད་དེ་རྒྱ་མི་གང་མང་མང་བོད་ནང་ཡོང་དགོས་པ་ཡོང་ཆོག་པ་ཡོང་ས་རེད། ཁོ་ཚོ་ག་རེ་བྱས་རྗེས་གལ་སྲིད་རྒྱ་མི་ཡོང་བ་དང་དེ་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་བོད་ཀྱི་མི་རིགས་ངོ་བོ་ཐོག་ལ་བཤད་པ་ཙམ་གྱིས་དེ་མི་རིགས་མཐུན་སྒྲིལ་གྱི་གནོད་ཡ་ཡིན་པ་དེ་འདྲ་གི་སྲིད་ཇུས་དེ་ཚོ་ལག་བསྟར་བྱེད་ཡ་གི་ཉེན་ཁ་དེ་ཆེ་རུ་ཞེ་པོ་ཅིག་འགྲོ་ཡ་གི་དེ་འདྲ་ཆགས་ཀྱི་འདུག། ལགས་རེད། ད་རྒྱ་ནག་གཞུང་གིས་འདི་ལྟ་བུའི་སྲིད་ཇུས་འདི་འདྲས་བཏོན་ཡོང་བའི་སྐབས་སུ་ང་རང་ཚོ་ངོས་ནས་ལས་དོན་བྱེད་ཕྱོགས་དང་ད་ནང་བཞིན་གྱི་གདོང་ལེན་གནང་དགོས་ཡ་གི་གནད་དོན་དང་གཅིག་གདོང་ལེན་གནང་སྟངས་འདི་འདྲས་ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་དགོངས་ཀྱི་འདུག། ལའོ། ད་འདི་དྲི་བ་དེ་ལ་ད་ལྟ་དེ་ལན་འདེབས་ཞུ་དགོས་དེ་དང་པོ་ངས་གོང་དུ་ལ་འགྲེལ་བཤད་ཞུ་བ་ནང་བཞིན་ཁོ་རང་ཚོ་གི་སྲིད་ཇུས་དེ་འདྲ་གཏན་འབེབས་བཟོ་ཚར་དུས་དེ་གི་དམིགས་ཡུལ་ག་རེ་འགྲུབ་དགོས་ཀྱི་ཡོད་རེད། དམིགས་ཡུལ་ག་རེ་འགྲུབ་དགོས་ཡ་དེ་ཁོ་རང་ཚོ་གི་ད་ལྟ་འགན་སྲུང་དགོས་པ་བཞི་ཟེར་གྱི་བཏོན་ཡོད་རེད། ད་ངས་དེ་འབའ་ཅིག་ཞུས་པ་ཡིན་ན་འགན་སྲུང་དགོས་པ་བཞི་དེ་ག་རེ་རེད་ཟེར་བ་ན་ཁོང་ཚོ་ལས་ཀ་གང་བྱས་པ་དེ་ཡོངས་རྫོགས་དེ་རྒྱལ་ཁབ་བདེ་འཇགས་དང་། ཨ་ནི་ཡུལ་དེ་ག་ས་བདེ་འཇགས་ཡུན་རིང་གི་བརྟན་པོ་བཟོ་ཡ་དེ་གི་ཆེད་དུ་བཟོ་དགོས་རེད་ཟེར་ཡ་གཅིག་དེ་རེད། དེ་ཡིན་དུས་རྒྱལ་ཁབ་ཀྱི་བདེ་འཇགས་དང་ཡུན་རིང་བརྟན་པོ་ཟེར་ཡ་དེ་ཚོ་གང་ཐན་ཐན་གྱི་གནས་སྟངས་ཅིག་ཆགས་དེ་རེད། གཉིས་པ་དེ་ཨ་ནི་མི་མང་གི་འཚོ་བ་གི་ཆུ་ཚད་དེ་ཇེ་མཐོར་བཏང་ཡ་དེ་རེད། ད་དེ་མི་མང་གི་འཚོ་བ་གི་ཆུ་ཚད་ཇེ་མཐོར་བཏང་ཡ་དེ་གང་ལ་གང་འཚམ་གྱི་ཇེ་མཐོར་ཡོང་སྲིད་པ་རེད། གང་ཡིན་ཟེར་ན་འཛུགས་སྐྲུན་ཆེན་མོ་འགྲོ་གི་རེད། ཡིན་ནའང་དེ་དང་མཉམ་དུ་རྒྱ་མི་འབོར་ཆེན་ཧ་ལས་འདས་པ་ཅིག་བོད་ས་ཆ་ཡོངས་རྫོགས་ནས་རྦད་དེ་ཆུ་བསྡུ་བ་ནང་བཞིན་ཡོང་སྟེ་བོད་མི་དེ་གྲངས་ཉུང་མི་རིགས་ལ་དེ་གི་ནང་གི་གྲངས་ཉུང་མི་རིགས་བཟོ་ཡ་དེ་གསལ་པོ་ཞེ་པོ་ཆགས་ཡོང་གི་རེད། དེ་ག་ནང་བཞིན་གྱི་དོན་ཚན་གསུམ་པ་དེ་བོད་ཀྱི་སྤྱི་ཡོངས་ཀྱི་སྐྱེ་ཁམས་ཁོར་ཡུག་དེ་ཡག་པོ་ཡོང་བ་ལ་སྲུང་སྐྱོབ་བྱས། ད་དེ་ག་རེ་ཟེར་བ་ཡིན་ན་ཁོ་དེ་ག་ཙམ་ཅིག་གི་ཕྱི་ལ་བསྟན་ས་གི་འབོད་སྒྲ་ཙམ་རེད། གང་ཟེར་ན་སྐྱེ་ཁམས་ཁོར་ཡུག་སྐོར་ལ་བོད་ཀྱི་སྐྱེ་ཁམས་ཀྱི་ཁོར་ཡུག་དེ་འཛམ་བུ་གླིང་ལ་གལ་ཆེན་པོ་བརྩི་ཡོང་དུས་ཁོང་ཚོ་དེ་ག་ཙམ་གྱིས་མི་བཤད་ཀ་མེད་ཆགས་ཡོད་མ་གཏོགས་ཆབ་སྲིད་ཀྱི་གནད་འགག་དང་མཐོང་དུས་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་ཕ་རེ་སྤང་འགལ་གྱི་ཐོག་ལ་ཆགས་ཀྱི་རེད། ཨ་ནི་མཐའ་མ་དེ་ཁོ་རང་ཚོ་གི་ཨ་ནི་ཅི་ག་རེ་ཟེར་དགོས་རེད། རྒྱལ་མཚམས་སྲ་བརྟན་དང་ཨ་ནི་རྒྱལ་མཚམས་ཀྱི་ད་ལྟ་དེ་བདེ་འཇགས་དེ་སྲུང་སྐྱོབ་བྱེད་ཡ་ལ་འགན་སྲུང་བྱེད་དགོས་ཀྱི་ལས་ཀ་ཡོངས་རྫོགས་ཀྱི་དམིགས་ཡུལ་དེ་འདྲ་ཅིག་བཏོན་ཡོང་གི་རེད། ད་རྒྱ་ནག་གི་ཨ་ནི་ཁྱོན་ཡོངས་ནས་ཨ་ནི་བོད་ཀྱི་ནང་ལ་རྦད་དེ་སྡིག་པ་སྨད་འཚོང་བྱས་ཏེ་ཨ་ནི་ཅི་རྒྱ་ནག་གི་ཁྲིམས་གཞི་བཟུང་གི་ལག་བསྟར་མི་དགོས་པ། རྒྱ་ནག་དཔོན་པོ་ཚོ་གི་ཅི་དངོས་གནས་ག་རེ་བྱས་ཏེ་བོད་ནང་ལ་གང་ལ་རྦད་དེ་བོད་མི་ཡོངས་རྫོགས་དེ་བོད་མི་གི་ངོ་བོ་རེད། བོད་ཀྱི་ཆོས་ལུགས་ཡོངས་རྫོགས་དེ་རྒྱ་ནག་ཅན་དུ་བསྒྱུར་ཡ་སྲིད་ཇུས་དེ་འདྲ་ཅིག་བསྟན་ཡོང་དུས་ང་ཚོ་འདྲ་པོ་ད་ཕྱི་རྒྱལ་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་ལ་མཚོན་པ་ཡིན་ན། ང་ཚོ་བོད་ནང་གི་བོད་ཀྱི་རྦད་དེ་ལོ་རྒྱུས་ཐོག་ནས་ནི་ང་ཚོ་ཁྲིམས་མཐུན་རང་བཞིན་གྱི་ང་ཚོ་གི་གཞུང་དེ་རྒྱ་མི་དམར་ཤོག་གིས་བོད་ལ་བཙན་འཛུལ་བྱས་པ་ཅན་གྱི་ང་ཚོ་ཕྱི་ལོགས་ལ་ད་ལྟ་འདི་བཙན་བྱོལ་དུ་གནས་བསྡད་ནི་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་འདྲ་འདྲ་བོད་ཀྱི་རང་དབང་སླར་གསོ་གི་ཆེད་དུ་ང་ཚོ་འབད་བརྩོན་བྱེད་བསྡད་པ་དེ་ཡིན་དུས་ང་ཚོ་འབད་བརྩོན་བྱེད་ས་གི་ལས་ཀ་བྱེད་ས་ཡོངས་རྫོགས་ཀྱི་གཞི་གཙོ་གཞི་དང་པོ་དེ་བོད་ནང་གི་བོད་མི་ཚོ་ཆགས་བསྡད་ཡོད་རེད། བོད་ནང་གི་བོད་མི་ཚོ་གི་ཆགས་བསྡད་པ་ཡིན་པའི་རྒྱུ་མཚན་དེ་དག་ལ་བརྟེན་ནས་རྒྱ་ནག་ཡིན་པ་ཡིན་ན་ཡང་ ཨ་ནི་བོད་ཀྱི་གནད་དོན་དེ་གནད་དོན་ཆེན་པོ་ཅིག་ལ་ཚུད་དེ་ཁོང་ཚོ་མི་རིགས་གཞན་དག་དང་མ་འདྲ་བ་ད་ཤིན་ཅང་ལ་གཞི་ནས་འགོ་བཙུགས་ཡོང་དགོས་ར། ཨ་ནི་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་དེ་འདྲ་ཚུགས། བོད་ཀྱི་གནད་དོན་སྐོར་ལ་ག་དུས་ཡིན་ནའི་ལ་ཅིག་སྲིད་བྱུས་གཏན་འབེབས་བཟོ་དགོས་ཆགས་བསྡད་ཚེ་ང་ཚོ་ལ་ནུས་པ་བོད་ཕྱི་ནང་གཉིས་ཀ་གི་ནུས་པ་ཆེན་པོ་ཅིག་ཐོན་བསྡད་པ་བཏང་ཡོང་དགོས་རེད། དེ་ཡིན་དུས། ད་ང་ཚོ་དེ་ལ་གདོང་ལེན་བྱེད་ཤུགས་ལ་ཞུས་པ་ཡིན་ན་ད་ང་ཚོ་གདོང་ལེན་བྱེད་ཤུགས་དེ་སྤྱིར་བཏང་དོན་ཚན་མང་པོ་ཅིག་ལ་དོན་དག་རྡོག་རྡོག་དེ་ང་ཚོ་བོད་ཕྱི་ནང་ཡོངས་རྫོགས་དེ་རྡོག་རྩ་གཅིག་ལ་བསྒྲིལ་ཏེ་ང་ཚོ་རྡོག་རྩ་གཅིག་ལ་སྒྲིལ་ཐུབ་ཡག་གི་ང་ཚོ་གི་གོང་བུ་གཅིག་ཏུ་སྒྲིལ་ཐུབ་ཡག་གི་ང་ཚོ་ལ་ནོར་བུ་ལྟ་བུ་དེ་ག་རེ་ཡོད་ཞུས་པ་ཡིན་ན་ང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོད་རེད། དེ་ཡིན་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཅིག་ཁོང་གི་དགོངས་པ་དང་བཀའ་སློབ་ལམ་སྟོན་དེ་ང་ཚོ་བོད་མི་ཡོངས་རྫོགས་བོད་གཞིས་བྱེས་ཡོངས་རྫོགས་དེ་གོང་བུ་གཅིག་ཏུ་སྒྲིལ་ཐུབ་ཡག་གི་ང་ཚོ་གི་གཞི་རྩ་དེ་ཆགས་བསྡད་ཡིན་དུས། ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཅིག་རང་དབང་དང་དམངས་གཙོ་ཁ་ལ་ཁྱེར་ཏེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཟུར་ཟ་དང་དམའ་འབེབས་དེ་འདྲ་བྱེད་པ་ནི་བོད་སྤྱི་གི་གནད་དོན་ལ་གནོད་ཀྱི་རེད་མ་གཏོགས་ཕན་རྩ་ཉིད་ཐོགས་ཀྱི་མ་རེད། དེ་ཡིན་དུས་དོན་དག་དང་པོ་དེ་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་དེ་བོད་གཞིས་བྱེས་གཉིས་ཀྱི་འབྲེལ་ཐག་དེ་གསེར་གྱི་འབྲེལ་ཐག་ལྟ་བུ་དེ་ད་དེང་སང་སྐད་འཕྲིན་གྱི་དྲ་ལམ་སྤྱི་ཚོགས་དེ་ཡི་ནང་ལ་ང་ཚོ་དེ་རང་དབང་དམངས་གཙོ་གི་ལུང་པ་ཅིག་ཡིན་པ་བྱས། རང་དབང་དམངས་གཙོ་གི་ལུང་པ་དེ་གི་ནང་ལ་གཞུང་གི་དབུ་ཁྲིད་གདམ་ཡག་དེ་ཚོ་ཡང་འོས་ཤོག་དང་འབྲེལ་བའི་ཐོག་ལ་གདམ་དགོས་དུས་དེ་ཚོ་ཕན་ཚུན་གྱི་ཅིག་དམངས་གཙོ་གི་ངོ་བོ་དང་ཁྱད་ཆོས་ལྡན་གྱི་ཕན་ཚུན་གྱི་ཅིག་རྩོད་གླེང་དང་བགྲོ་གླེང་དེ་ཚོ་ད་ང་ཚོ་ཆབ་སྲིད་འཐབ་རྩོད་འདྲ་པོ་ངོ་བོ་ཆུང་ཆུང་ཅིག་ལ་བཟོ་སྟེ་བོད་ནང་གི་བོད་མི་ཚོ་སེམས་ཤུགས་ཆག་ཡག་གི་གཞི་ལ་ཁྱབ་བསྒྲགས་ཆེན་པོ་ཅིག་བྱེད་ཡོང་དགོས་རེད། དེ་ག་ནང་བཞིན་གྱི་དེ་ལ་ཡར་འཛུལ་ཏེ་ལས་འགུལ་སྤེལ་མཁན་མང་པོ་ཅིག་ཆགས་ཡོང་གི་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་དོ་གཟབ་བྱས་ཏེ་ང་ཚོ་ཅིག་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཨ་ནི་དཔེ་དེ་གལ་ཆེན་པོ་གནང་དགོས་དེ་ཞེ་པོ་ཆེན་པོ་ཅིག་རེད། དོན་དག་རྡོག་རྡོག་དེ་ང་ཚོ་ག་ཚད་ཙམ་གྱིས་བོད་ཀྱི་གནད་དོན་དེ་རྒྱལ་སྤྱི་གི་སྡིངས་ཆ་ལ་སྐྱེལ་ཐུབ་པ་དང་ང་ཚོ་གི་བོད་མི་གི་སྒྲིག་འཛུགས་གཞུང་དང་ཧྲ་ཐག་ཐག་ཅིག་ཆགས་ཐུབ་པ། ང་ཚོ་བོད་ཕྱི་ནང་གཉིས་ཀ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ནི་ང་ཚོ་གི་ཆོས་ཀྱི་དབུ་ཁྲིད་བསམ་བློའི་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་ཡོངས་རྫོགས་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་དུས་ང་ཚོ་ག་དུས་ཡིན་པ་ཡིན་ནའི་ལ་བོད་ཟེར་ཡ་དེ་གི་ཐ་སྙད་ཟེར་ན་འདྲ་དེ་གི་འདུ་ཤེས་དེ་ཨང་ཀི་དང་པོ་ལ་བཞག་སྟེ་ཨ་ནི་ང་ཚོ་གི་ལས་ཀ་བྱེད་ཐུབ་པ་ཡིན་ན་རྒྱ་མི་གི་ག་དུས་ཡིན་ནའི་ལ་ང་ཚོ་བོད་ཟེར་ཡ་དེ་ལས་སླ་པོ་ཅིག་རེད་མི་འདུག་ཟེར། དེ་གི་གནད་དོན་དེ་ཐག་བཅད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་རྒྱལ་སྤྱིའི་སྡིངས་ཆ་ག་ལ་འགྲོ་པ་ཡིན་ན་དཀའ་ངལ་འཕྲད་ས་ཐང་དེ་ང་ཚོ་བོད་ཀྱི་གནད་དོན་དེ་ཐག་བཅད་དགོས་ཡ་དང་ཁོ་ཚོ་ལག་པ་བརྐྱང་དགོས་ཡ་གི་ཉི་མ་ཅིག་ཤར་གི་རེད། གལ་སྲིད་དེ་འདྲ་མ་བྱས་པ་རྒྱ་མི་གི་སྲིད་ཇུས་དེ་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཉེན་ཁ་ཚ་རུ་ཚ་རུ་འགྲོ། ང་ཚོ་ནང་ཁུལ་ཡང་དོན་དག་ཆུང་ཆུང་ལུང་ཚན་ཆུང་ཆུང་ཆོས་བརྒྱུད་ཁག་ཆུང་ཆུང་ཅིག་མགོ་ལ་ང་ཚོ་མགོ་འཐོམ་དུ་ཕན་ཚུན་རྩོད་པ་འདྲ་རྒྱབ་བསྡད་བསྡད་པ་ཡིན་པ་ཡིན་ན། ཨ་ནི་བོད་ནང་གི་བོད་མི་གི་སེམས་ཤུགས་ཡང་ཆག་རྒྱལ་སྤྱི་གི་ང་ཚོ་ལ་ལྟ་སྟངས་དང་ཞེན་པ་ཆག་ང་ཚོ་སོ་སོ་ཡིན་པ་ཡིན་ན་ལ་ཨ་ནི་ཕྱི་ནས་ང་ཚོ་གཏོར་མ་ཐུབ་པ་ང་ཚོ་ནང་ཁུལ་ནས་ནི་ང་ཚོ་འཐོར་ཡག་གི་ཉེན་ཁ་ཡིན་པ་ཡིན་དུས། ལས་ཀ་ཡོངས་རྫོགས་དེ་དེའི་ཐོག་ལ་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་ཞུ་ཡ་ཡིན་ལགས། ལགས་སེ། ད་མཐའ་མ་དེ་ལ་ཡ་ད་ངེད་ཀྱིས་ད་ཅིག་བཅར་འདྲི་ཞུ་ཡ་དེའི་ནང་ལོགས་ལ་མ་ཚུད་པའི་གི་ཨ་ནི་ཁོང་ཁྱེད་རང་ངོས་ནས་ད་ད་ལྟའི་བརྗོད་གཞི་འདི་དང་འབྲེལ་བྱས་ཡང་གཞན་པ་གས་གསུང་ཡ་ཨ་ཡོད། ད་འདི་གོང་དུ་ལོ་ད་ལྟ་འདི་རིང་མོ་ཞེ་པོ་ཆགས་སོང་། དེ་ཡིན་དུས་དམིགས་བསལ་གས་ཞུ་ཡ་མེད། དོན་དག་རྡོག་རྡོག་དེ་བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་བརྒྱུད་ལམ་དེ་བརྒྱུད་དེ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་དེ་ནི་འཚམས་འདྲི་ཞུ་ཡ་དང་ཨ་ནི་ང་ཚོ་ཚང་མ་བོད་ཕྱི་ནང་གཉིས་ཀྱི་ང་ཚོ་མི་རིགས་ཡོངས་རྫོགས་དེ་ང་ཚོ་ལས་ཀ་གང་བྱེད་པ་ཡོངས་རྫོགས་དེ་ཨ་ནི་ང་ཚོ་བོད་མི་རིགས་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ང་ཚོ་བོད་ཀྱི་ངོ་བོ་དེ་མ་བརླག་པར་ང་ཚོ་གི་འཐབ་རྩོད་བྱེད་བཞིན་པ་ཡིན་དུས་ང་ཚོ་དང་བདེན་པའི་གི་མཐའ་གཅིག་སེལ་ཡ་དེ་100%ཉི་མ་གཅིག་ལ་སླེབས་ཡ་གི་ཡིད་ཆེས་བྱེད་དགོས་རེད་ཟེར་ཡ་དང་གདེང་ཚོད་ཡོད་དགོས་རེད་ཟེར་ཡ་དེ་ཞུ་ཡ་ཡིན། ལགས་རེད། ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་སྐོང་ཚོགས་གནང་པའི་བརྗོད་གཞི་དེ་དང་འབྲེལ་བྱས་ད་རིང་ང་ཚོའི་གི་ནི་ད་ཞི་ཅིན་ཕིང་གིས་བཀོད་སྒྲིག་བྱས་པའི་སྲིད་བྱུས་དེ་དག་གིས་ག་རེ་མཚོན་གྱི་ཡོད་རེད། འདི་ཚོའི་གི་ཐོག་ལ་ཡང་ང་རང་ཚོ་ངོས་ནས་གདོང་ལེན་ག་འདྲས་གནང་དགོས་ཀྱི་ཡོད་རེད། ད་ནང་བཞིན་སྲིད་བྱུས་གཏན་འབེབས་འདི་ཚོ་དང་བསྟུན་བྱས་ང་ཚོའི་ལས་དོན་གནང་ཕྱོགས་ག་འདྲས་ཤིག་དགོས་ཀྱི་ཡོད་རེད། འདི་ཚོའི་ཐོག་ལ་ང་ཚོ་བཅར་འདྲི་གི་གོ་སྐབས་འདི་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།